རྫོགས་ལས་ས་ཕྱོགས་གོ་ས་ཞེས་པའི་རྒྱ་ཆེ་བའི་ད་ལྷན་རྒྱས་དང་ད་ག་ནང་བཞིན་ངའི་ཆོས་ཉིད་ནང་གི་ཚེ་གཙོ་བྱས་པ་ལྷན་རྒྱས་ཁྱེད་རྣམས་སྐུ་ཁམས་བཟང་། ང་ཁྱེད་རྣམས་གཙོ་བོ་གྲོགས་པོ་བློ་བཟང་ཁྲིད་སྲིད། རྣམ་པ་ལྷན་རྒྱས་ཚོ་ལ་ཡ་དེ་རིང་བརྙན་ཐུང་འདིའི་བརྒྱུད་ནས་རྣམ་པ་ཚོ་ལ་སྐད་ཆ་བཤད་དགོས་དེ་དེ། སྐད་ཆ་དེ་རྣམ་པ་ཚོ་ལ་ཡ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ད་དེ་རིང་གི་ངས་འདི་ནས་རྣམ་པ་ཚོ་ལ་ཡ་ཞུ་དགོས་དེ་དེ། གཙོ་བོ་དེ་ཨ་ནི་སུད་སི་ནང་ལོགས་བཞུགས་མཁན་ང་ཚོའི་རྒྱ་ཆེ་བའི་བོད་རིགས་སྤུན་ཟླ་ལྷན་རྒྱས་ཀྱི་ཆེད་དུ་དང་། འདི་གི་མཉམ་དུ་ལ་ཨ་ནི་ང་ཚོ་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་གི་བོད་པ་ཚང་མ་ལོག་གི་འདི་གི་ནང་བསྟན་གྱི་ཐོག་ནས་རྣམ་པ་ཚོ་གི་གོ་བ་ལེན་ཐུབ་ཡ་གི་རེ་བ་ཞུ་གི་ཡོད། དེ་རྣམ་པ་ཚོ་གི་འདི་གལ་ཆེན་པོ་བྱས་ནས་རྣམ་པ་ཚོ་གི་དེ་འདི་བྱེད་རོགས་གནང་ཞུ་གི་ཡོད། ད་དེ་རིང་ངས་གོང་དུ་ཞུས་པ་ནང་བཞིན་གྱི་རྣམ་པ་ཚོ་ལ་ཡ་ཞུ་དགོས་དེ་དེ། ད་ང་ཚོ་སུད་སི་ནང་ལོགས་ལ་ང་ཚོ་བོད་པ་མང་པོ་ཞིག་ཡོད་རེད། ཨ་ནི་ད་ང་ཚོ་བོད་པ་འདི་གའི་དེ་གི་སུད་སི་ལུང་པ་འདི་གི་ཁྲིམས་དང་འདི་འདྲའི་གི་ཐོག་ནས་ཨ་ནི་ང་ཚོ་ཞིག་བོད་པའི་གི་མི་ལ་ཡ་ཅིག་མཚན་ཉིད་ད་བོད་པའི་གི་མི་མཛད་ཡ་ལ་སོགས་པ་འདི་འདྲའི་གི་གནས་ཚུལ་ཅིག་ང་ཚོ་གོ་ཡོང་གི་འདུག་འདི་འདྲ་ཡིན་པ་ཡིན་སོང་ཙང་ནས་དེའི་གི་ཐོག་ནས་ངས་དེ་རིང་རྣམ་པ་ཚོ་ལ་ཡ་མ་བཤད་ཐབས་མེད་ཀྱི་གནས་ཚུལ་ཞིག་རེད། ད་ང་ཚོ་སུད་སི་ནང་ལོགས་ལ་བཞུགས་མཁན་ཡིན་པའི་ནས་རེད་འདྲ། འཛམ་གླིང་གི་ས་ཕྱོགས་གང་སར་བཞུགས་མཁན་བོད་པ་ཚང་མ་ལོག་ལ་ཡ་ང་ཚོ་ཞུ་དགོས་ཡ་གི་གནད་འགག་ཆགས་ཀྱི་ཡོད་མ་རེད། དེ་ཡིན་པས་ནས་ད་མི་ཡི་ཅིག་སྤྱི་ཚོགས་ཀྱི་འགན་མ་འཁྱེར་བ་བྱས་ནས་སོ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 ་སུ་ཡིན་མིན་གྱི་ཐོག་ནས་ངོ་མ་ཤེས་པ་བྱས་བྱས་ནས་ཨ་ནི་ལས་ཀ་བྱེད་སྟངས་མ་འགྲིག་པའི་རྐྱེན་བྱས་བྱས་ནས་ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་མཐོང་མ་བདེ་བ་དང་ལྟ་མ་བདེ་བ་ཅིག་ད་ང་ཚོ་གི་ལུང་པ་ག་འདྲ་ཞིག་འདྲ་བོ་ཞིག་ནང་ལོགས་ལ་བོད་པ་འཚོ་གནས་བྱེད་ཀྱི་ཡིན་པའི་ནས་ལས་ཡག་པོ་ཆགས་ཡ་ཅིག་ལ་ང་ཚོ་མི་མང་པོ་ཞེ་པོ་ཅིག་དཀའ་ལས་རྒྱག་དགོས་ཡ་དང་མི་མང་པོ་ཞེ་པོ་ཅིག་གིས་དེ་ལ་ཡ་ཅིག་གདོང་ལེན་བྱེད་དགོས་ཡ་གི་གནས་ཚུལ་ཅིག་ཡོང་གི་འདུག་བ། ཡིན་ན་ཡང་ཅིག་འདི་ཡས་ཀྱི་རིགས་དེ་མི་མང་པོ་ཞེ་པོ་ཅིག་བྱེད་དགོས་ཀྱི་ཡོད་མ་རེད། འདི་མི་འགའ་ཤས་ཅིག་གིས་བྱས་པ་དེའི་གི་རྒྱུ་མཚན་གྱི་ཐོག་ནས་བོད་པ་གི་སྡིག་ཅག་དེ་འདྲ་བྱས་ཤག་ལབ་ནས། སྤྱི་ཚོགས་ཀྱི་འགྲོ་སྟངས་ཀྱི་ཐོག་ནས་དེ་འདྲ་ཆགས་ཀྱི་ཡོད་པ་ཡིན་དུས་ཙམ་པ་ལ་དེ་འདྲའི་གི་ཐོག་ནས་སུད་སི་ནང་ལོགས་ལ་ཅིག་ང་ཚོ་བོད་པ་ལ་མིང་ཆད་ངན་པ་བཟོ་ཡ་གི་གནས་ཚུལ་ཅིག་ཏན་ཏན་ཡོང་གི་འདུག་དེ་འདྲ་ཡིན་པ་སོང་ཙང་ན་ད་དེ་རིང་ངས་འདི་ནས་རྣམ་པ་ཚོ་ལ་ཞུས་པ་ཡིན་པ་ཡིན་ན། ཨ་ནི་འདི་འདྲའི་གི་བྱེད་མཁན་གྱི་མི་དེ་གའི་དེ་གི་སོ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 ་གི་གདོང་པ་ལ་ཡ་འཛུལ་འཛུལ་བྱས་བྱས་ནས་ཨ་ནི་སོ་སོ་གི་ལས་ཀ་བྱེད་རྒྱུ་དེ་མི་སྤྱི་ཚོགས་ཀྱི་ནང་ལོགས་ལ་གཞན་པའི་ལ་ཁ་མ་གཡར་བ་བྱས་ནས་སོ་སོ་གི་ནོར་འཁྲུལ་བྱས་པ་ལ་སོ་སོ་གི་ངོས་ལེན་བྱས་བྱས་ནས་ཨ་ནི་ད་ལྟ་ཚར་བ་ཚར་བ་ཡིན་པས་ན་མ་འོངས་པའི་གི་དུས་ཚོད་ནང་ལོགས་ད་འདི་འདྲ་བྱེད་རྒྱུ་མི་འདུག་བསམ་པའི་གི་ཀུན་སློང་རྣམ་པར་དག་པ་ཞིག་འཁྱེར་ཐུབ་ཡ་གི་རེ་བ་དང་ངས་སྨོན་འདུན་ཞུ་གི་ཡོད། དེ་འདྲ་ཡིན་པ་སོང་ཙང་ནས་ད་ང་ཚོ་སུད་སི་ནང་ལོགས་ལ་བཞུགས་མཁན་བོད་པ་དཔེ་མང་པོ་ཡོད་རེད། དེ་གའི་དེ་གི་ད་མི་མང་ཅིག་གིས་སྤྱི་ཚོགས་འདི་གི་ནང་ལོགས་ལ་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་སོ་སོ་གི་འཁྲབ་པའི་སྒང་ལ་ཡ་བོད་པའི་གི་མི་ཅིག་ཡོད་པའི་གི་རྒྱུ་མཚན་ལ་བལྟས་བྱས་བྱས་ནས་ཨ་ནི་སྤྱི་ཚོགས་ཀྱི་འགན་འཁྱེར་ཡ་དང་འདི་འདྲའི་གི་གནས་ཚུལ་གྱི་ཐོག་ནས་ང་ཚོ་གང་ལ་གང་འཚམ་ཡག་པོ་ཆགས་ཀྱི་ཡོད་རེད། དེ་ཡིན་པས་ནས་ད་མི་ཁ་ཤས་ཅིག་ཨ་ནི་གི་གནས་སྟངས་ཀྱི་རྐྱེན་པས་གི་གོང་དུ་ཞུས་པ་ནང་བཞིན་གྱི་གནས་ཚུལ་དེ་འདྲ་ཡོང་གི་འདུག་ད་དཔེ་ཆ་བཞག་པ་ཡིན་པས་ན་ང་ཚོ་སུད་སི་ནང་ལོགས་ལ་ཡིན་པས་ན་འདྲ་ས་ཆ་གཞན་པའི་ཡིན་པས་ན་ཅིག་ང་ཚོ་ཚོགས་པ་ཁག་དང་ཨ་ནི་ཅིག་སོ་སོ་གི་ནང་མི་ཡིན་པས་ན་འདྲ་སོ་སོ་གྲོགས་པོ་དང་འདི་འདྲའི་གི་ཚོགས་པ་འདི་འདྲའི་གི་ཐོག་ནས་ཨ་ནི་ང་ཚོ་དབྱར་ཁའི་གི་རིང་སྒང་ལ་ཡང་དབྱར་སྐྱིད་བཏང་ཡ་དང་ཨ་ནི་ཡང་ཅིག་དབྱར་ཁའི་གི་ཡང་ལ་ཅིག་ཁང་པ་འདི་འདྲའི་གུང་སེང་འགྲོ་ཡ་གི་ད་ལྟ་ཁང་པ་འདི་འདྲའི་གླ་བྱས་ནས་འདི་ནང་ཉི་མ་ཁ་ཤས་ཤིག་བསྡད་ཡ་གི་གནས་ཚུལ་འདི་འདྲའི་གི་ཐོག་ནས་ང་ཚོ་མང་པོ་ཞིག་འགྲོ་གི་ཡོད་རེད་པ། དེ་འདྲའི་འགྲོ་བའི་གི་སྐབས་སུ་ལ་ཡང་ང་ཚོ་གི་ཁང་བདག་དང་ཨ་ནི་ཅིག་རི་སྒང་གི་ཁོར་ཡུག་གི་སྲུང་སྐྱོབ་ཀྱི་དེ་འདྲའི་གི་འགན་མ་འཁུར་བ་བྱས་བྱས་ནས་ཨ་ནི་ཅིག་ད་ལྟའི་གི་ཆ་ལ་ང་ཚོ་སུད་སི་ནང་ལོགས་ལ་ཅིག་བོད་པ་ལ་ཡང་མིང་ཆད་དེ་འདྲའི་མང་པོ་ཞིག་སླེབས་བསྡད་ཡོད་པ་དེ་ངས་མཐོང་གི་འདུག་གོ་ཡང་འདུག་དེ་འདྲ་ཡིན་པ་སོང་ཙང་ནས་ད་རྣམ་པ་ཚང་མ་ལོག་གི་འདི་ལ་ཡང་དཔེ་མི་སྲིད་གཟབ་གཟབ་བྱེད་དགོས་ཀྱི་འདུག་ཞུ་ཡ་ཡིན། ད་འདི་འདྲའི་གི་བྱེད་མཁན་གྱི་མི་དེ་ལ་ཁྱེད་རང་འདི་འདྲའི་བྱས་ཤག་འདི་འདྲའི་མ་བྱས་ལབ་ཡིན་པས་ན་མི་ལམ་སང་གླུ་ལེན་ཡ་དང་འདི་འདྲའི་བྱེད་དགོས་རེད་པ། ད་ང་ཚོ་སྤྱི་ཚོགས་དྲ་ལམ་གཅིག་གི་ཐོག་ནས་འདི་ཞུས་པ་འདྲ་ཞིག་ཡིན་པས་ན་སོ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 ་ངོས་འཛིན་བྱས་ནས་ད་ང་འདི་འདྲའི་འགྲོ་དུས་ཙམ་པ་ངས་འདི་འདྲའི་བྱས་ཤག་སོ་ད་འདི་འདྲའི་གི་རྐྱེན་པས་ཡིན་ས་རེད་བསམ་ཡ་གི་བྱས་ནས་མ་འོངས་པ་ལ་ཡ་འདི་འདྲའི་ལམ་ལྷོང་གདོང་ཤེས་བྱེད་ཡ་ལ་སོགས་པ་འདི་འདྲའི་ཡོང་གི་ཡོད་པའི་གི་རེ་བ་བྱས་ནས་ངས་ཞུ་གི་ཡོད་ཞུ་ཡ་ཡིན། ད་དང་པོ་གོ་ཡ་གཅིག་ལ་ཡ། དཔེར་ན། སུད་སི་ས་ཆ་གཅིག་གི་ད་སུད་སི་གི་རི་སྒང་ལ་ཡ་ད་ཨ་ནི་ཅིག་གུར་བརྒྱབ་ནས་འདི་འདྲའི་བསྡད་ཡ་གི་ད་མངའ་སྡེ་གཉིས་རྩ་ཁ་གྲངས་ཅིག་འདུག་སུད་སི་ནང་ལོགས་ལ། ད་འདི་འདྲའི་གི་མངའ་སྡེ་གསུམ་བཞི་གསུམ་ཟེར་ན་འདི་འདྲའི་གཅིག་གི་སྒང་ལ་ཨ་ནི་རི་སྒང་ལ་ཨ་ནི་མངའ་སྡེ་འདི་ནང་ལོགས་ལ་འགྲོ་བ་ཡིན་པས་ན་རི་སྒང་ལ་ཨ་ནི་ཅིག་རིན་མེད་ཀྱི་ཐོག་ནས་ཐོ་འགོད་བྱེད་མ་དགོས་པའི་ཐོག་ནས་གུར་བརྒྱབ་ནས་བསྡད་ཆོག་ས་གི་ས་ཆ་ཁ་ཤས་ཤིག་ཡོད་རེད། དེ་མ་ཡིན་པའི་གི་ས་ཆ་ག་བ་འདྲ་ཅིག་ཡིན་པའི་ནས་ལས་ཨ་ནི་འདི་ལ་ཡ་ཅིག་ཐོ་འགོད་བྱེད་ཡ་དང་འདི་ལ་ཡ་ཅིག་དངུལ་སྤྲད་དགོས་ཡ་དང་ད་ཅིག་ས་ཆ་གི་རིན་པ་སྤྲད་དགོས་ཡ་གི་ འོ་དེ་འདྲས་མང་ཆེ་བ་ཆགས་དགོས་རེད། ད་ཡིན་ན་ཅིག་ས་ཆ་གི་རིན་པ་སྤྲད་དགོས་ས་དང་ཡང་ཅིག་འདི་འདྲས་ཀྱི་ག་ལབ་དགོས་རེད། ས་ཆ་འདི་ང་འདི་ག་ལ་བསྡད་ཀྱི་ཡོད་ལ་མཐོང་མཁན་བྱེད་དགོས་ས་གི་འདི་འདྲས་ཀྱི་ས་ཆ་ཡིན་ན་ཏོག་ཙམ་དྲག་པ་ཡོད་རེད། ཡིན་པས་ད་ད་ལྟ་སུད་སི་ནང་ལོགས་ལ་ད་ལྟ་གྷི་ལ་རུས་ལབ་ཡ་ས་ཆ་དེ་གཅིག་ལ་ཨ་ནི་ས་ཆ་གཅིག་གི་སྒང་ལ་ཨ་ནི་ཅིག་རི་སྒང་ལ་ཡ་གུར་བརྒྱབ་ནས་བསྡད་པ་ཡིན་པས་ན་འདི་ལ་ཡ་དངུལ་སྤྲད་མ་དགོས་ཡ་གི་ས་ཆ་གཅིག་ཡོད་རེད། ད་ལྟ་ཡིན་གྱི་ཀོང་ཏོ་དབུ་རི་གི་ད་ལྟ་རི་གཅིག་སྒང་ལ་ཡ་ཨ་ནི་དེ་འདྲས་ཀྱི་འགྲོ་བ་ཡིན་པས་ན་དངུལ་སྤྲད་མ་དགོས་ཡ་གི་སོ་སོ་ག་བ་བསྡད་སྙིང་བྲོ་ན་ད་ག་རང་འདི་ལ་གུར་བརྒྱབ་ནས་ཨ་ནི་མོ་ཊ་དེ་བཞག་ནས་བསྡད་ཆོག་ཡ་དེ་འདྲ་འདུག་བ། ད་ད་ལྟ་གྷི་ལ་རུས་ཀྱི་ས་ཆ་འདི་གི་རི་སྒང་ལ་སྔོན་མ་ཡིན་པས་ན་འདི་འདྲའི་གོང་ཚད་དངུལ་སྤྲད་ནས་འགྲོ་མ་དགོས་ས་གི་ས་ཆ་ཁོ་ཡི་ཆགས་ཀྱི་ཡོད་རེད་ས། ཨ་ནི་ད་ལྟ་ཉེ་ཆར་གྱི་དུས་ཚོད་ནང་ལོགས་ལ་འདི་གི་ས་ཆ་འདི་ཨ་ནི་ང་ཚོ་རི་སྒང་ལ་ཡ་ཨ་ནི་ཁ་ཤས་རིན་མེད་སྒང་ནས་འགྲོ་མ་ཆོག་ཡ་གི་དུས་སུ་འགྲོ་ཆོག་ཡ་དེ་རྦད་དེ་བཀག་བཞག་འདུག་ཞུ་གི་འདུག་ད་དེ་བཀག་དགོས་ཡ་གི་རྒྱུ་མཚན་དེ་ག་རེ་ལབ་ནས་འགྲེལ་བཤད་ཞུ་གི་འདུག་ལབ་པ་ཡིན་པས་ན། འདི་ས་ཆ་དེ་གི་ནང་ལོགས་ལ་ག་རེ་ཞུ་དགོས་རེད། ཐེངས་ཁ་ཤས་ཅིག་ལ་ཡ་བོད་པ་འདི་འདྲའི་ཚོགས་པ་ལབ་ན་མི་འདུག་ཨ་འདྲའི་གྲོགས་པོ་གྲོགས་མོ་འདི་འདྲའི་ཁ་ཤས་ཚོགས་པ་འདི་འདྲའི་ཁ་ཤས་ཅིག་སླེབས་བྱས་ནས་ཨ་ནི་རི་སྒང་ལ་བསྡད། ཨ་ནི་ཉི་མ་ཁ་ཤས་སྐྱིད་པོ་བཏང་། ཨ་ནི་འདི་སྒང་ལ་ཅིག་གཏོང་དགོས་ཡ་དེ་ཟ་དགོས་ཚང་མ་བྱས། མཐའ་མ་དེ་ལ་ཨ་ནི་འདི་འཐེན་འགྲོ་ཡོང་དུས་ཙམ་པ་ལ་ཡ་ས་ཆ་དེ་གི་ལ་ཨ་ནི་སོ་སོ་གི་འཁྱེར་ཡོང་རྒྱུ་གི་སྡེར་དང་སྟན་དང་ཨ་ནི་ཁོར་ཡུག་གི་ཐོག་ལ་ད་ཅིག་རྒྱུག་ཤོག་དང་དེ་འདྲའི་གང་བྱུང་མང་བྱུང་དེ་གཡུག་བྱས་བྱས་ནས་ཨ་ནི་རྗེས་ལ་ཡ་ད་ལྟ་འདི་གི་རི་སྒང་ལ་ཨ་ནི་ཁོ་ཚོ་འགྱུར་བ་བཏང་བྱས་ནས་རྗེས་མ་ནས་དེ་ལ་ཡ་མཐོང་མཁན་བྱེད་དགོས་ཡ་དང་ཨ་ནི་རྗེས་མ་ནས་དེ་སུ་ཡོང་པ་ཡིན་པ་འདི་ལ་དངུལ་སྤྲད་དགོས་ཡ་གི་འགྱུར་བ་བཏང་བཞག་ཞུ་གི་འདུག་དེ་འགྱུར་བ་གཏོང་དགོས་པའི་གི་རྒྱུ་མཚན་དེ་ཨ་ནི་བོད་པ་དེ་གི་ཁ་ཤས་ཤིག་སླེབས་བྱས་ནས་འདི་འདྲ་བྱས་ཤག་ཟེར་ནས་གནས་སྟངས་འདི་འདྲའི་ཅིག་གི་ཐོག་ནས་ཨ་ནི་ང་ཚོ་བོད་པ་ལ་ཡ་མིང་ཅན་ངན་པ་འདི་འདྲའི་ཅིག་ཡོད་ཡ་གི་ཕྱག་ལས་གནང་བཞག་འདུག་དེ་མ་ཡིན་པའི་གི་ཨ་ནི་ད་ལྟ་དེ་ཛུ་རིག་གཡས་གཡོན་དུ་བ་གི་ཨ་ནི་ཡང་ས་ཆ་གཅིག་ལ་ཡ། ཨ་ནི་ཕ་གི་ཨེ་ལི་གི་ས་ཛུ་རིག་གི་མངའ་སྡེ་གི་ནང་ལོགས་ལ་གྲོང་ཁྱེར་ཝིན་ཏ་ཐུར་གི་ཨ་ནི་འདི་ནི་མ་ཐག་ཉེ་ས་གི་ས་ཆ་གཅིག་ལ་ཨེ་ལི་གི་ས་ཆ་འདི་འདྲའི་གཅིག་ལ་ཡ་ཨ་ནི་ང་ཚོ་ཁང་པ་ནང་ལོགས་ལ་ཁང་པ་གཡར་བྱས་ནས་འདི་གི་ནང་ལོགས་ལ་ཨ་ནི་ག་ནས་དབྱར་སྐྱིད་བཏང་པ་ཡིན་པས་ནས་འདྲ་འདི་ནང་ལོགས་ལ་ཡ་ཚོགས་པ་འདི་འདྲའི་ག་ལབ་དགོས་རེད། སྤྲོ་ཚོགས་ད་ག་ལ་འོ་དེ་དགོང་ཚོགས་འདྲ་བོ་ད་ཅིག་ཚོགས་ཡ་བྱས་རེད་པ། འོ་འདི་འདྲའི་ཚོགས་སའི་གི་ས་ཆ་གཅིག་ལ་ག་རེ་ལབ་ཀྱི་འདུག་ལབ་ན། ཨ་ནི་ང་ཚོ་འདི་སྒུག་ད་ཁོ་ཚོ་གི་ས་མིག་འདི་སྟོང་པ་ག་ཚད་ཡོད་མེད་དང་ཨ་ནི་ཁོ་ཚོ་ཝེབ་སའིཊ་འདི་འདྲའི་སྒང་ནས་ཁོ་ཚོར་འབྲེལ་བ་བྱེད་ས་དང་ཁ་པར་ཨང་གྲངས་དང་ཚང་མ་བཞག་གི་འདུག་བ། ད་འདི་གི་ནང་ལོགས་ལྟ་ཡོང་དུས་ཙམ་པ་ལ་དེ་ཚེ་ག་དུས་སྟོང་པ་ཡིན་མེད་དང་ག་དུས་མི་ཡོད་མེད་དང་ཚང་མ་འདི་འདྲའི་སྟོང་པ་འདུག་ཞུ་གི་འདུག་ད་ཡིན་པས་འདི་ལ་ང་ཚོ་འབྲེལ་ཡ་གཅིག་གི་བརྒྱུད་ནས་གོ་ཡ་བྱས་ལ་ཨ་ནི་ཁོ་རང་གི་ཨ་ནི་ཉེ་ཆར་རང་ལ་ཁ་པར་བཏང་ནས་འདི་ལ་ང་ཚོ་འདི་འགྲོ་དགོས་ཀྱི་འདུག་འདི་འདྲའི་གི་ས་ཆ་སྟོང་པ་འདུག་པས་ཞུས་ཙམ་པ་ལ་ཡ་ཨ་ནི་དེ་ལ་ཡ་ག་རེ་ཞུ་དགོས་རེད། དེ་ནོ་བདག་གཉེར་སུ་ཡིན་མིན་སུ་ག་རེ་ག་བ་ནས་ཡིན་མིན་དང་ཨ་འདི་སྒང་ལ་ཁོ་ཚོ་གི་སྐད་ཆ་དྲིས་ཀྱི་འདུག་ས། འདི་འདྲའི་སྐབས་སུ་ལ་ཡ་ཨ་ནི་ང་ཚོ་བོད་པ་ཡིན་ལབ་ཡིན་པས་ན་རྩ་བ་ཉིད་ནས་གཡར་རོགས་བྱེད་ཀྱི་མི་འདུག་ལབ་སོ་ཁང་པ་དེ་ཡོ། ཨ་ནི་ག་ཡིན་ལབ་ཡིན་ན་འདི་གི་ཁང་པ་འདི་ལ་བོད་པ་ཚོགས་པ་ཁ་ཤས་ཤིག་ལ་གཡར་ནས་ཨ་ནི་འགྲོ་དུས་ཙམ་པ་ལ་གད་སྙིགས་ཡག་པོ་མ་གཡུག་ཡ་དང་ཨ་ནི་ཁང་པའི་གི་ནང་ལོགས་ལ་ཡ་ཨ་ནི་སྤྱིར་བཏང་སུད་སི་ནང་ལོགས་ལ་ཕྱི་ཟླ་10པའི་གི་དཀྱིལ་ལ་ཡ་ང་ཚོ་སྐད་རྒྱབ་ཆོག་མ་ཆོག་ཡ་ད་འདི་འདྲའི་སྒྲིག་འཛུགས་མང་པོ་འདུག་བ། ད་འདི་འདྲའི་གི་ཁྲིམས་དང་སྒྲིག་འཛུགས་དེ་གི་དེ་ལག་ལེན་མ་བསྟར་བ་བྱས་ནས་ཨ་ནི་སྐད་གང་བྱུང་མང་བྱུང་རྒྱབ་བྱས་གཡས་གཡོན་གི་གྲོང་པ་དེ་གི་ཚང་མ་ལ་ཨ་ནི་རྦད་དེ་ཟི་ལི་ཕི་ལི་བྱས་བྱས་ནས་ཨ་ནི་ད་འདི་གི་ནང་ལོགས་ལ་དངོས་གནས་བྱས་པ་ཡིན་པས་ན། ཁང་པ་འདི་ཟངས་ཁབ་ཅིག་ཡིན་ནའི་འདྲ། ཟླ་བ་གཅིག་ཡིན་ནའི་འདྲ། ཟླ་བ་མང་པོ་སྔོན་ནས་མངགས་ཡ་འདི་འདྲས་མ་བྱས་པ་ཡིན་པས་ན། ཁང་པ་འདི་ལས་སླ་པོ་རག་གི་ཡོད་མ་རེད། ད་དེའི་གི་ནང་ལོགས་ག་རེ་མཚོན་གྱི་ཡོད་རེད་ལབ་ན། དེའི་གི་ནང་ལོགས་ལ་ད་ལུང་པ་འདྲ་མ་འདྲ་སུད་སི་ནང་ལ་སྐྱབས་བཅོལ་མི་ག་ཚད་མང་པོ་ཡོད་རེད། སུད་སི་ཁོ་རང་ཚོ་མི་ག་ཚད་མང་པོ་ཡོང་གི་ཡོད་རེད། ད་དེའི་གི་ནང་ལོགས་ནས། བོད་པ་ཡིན་ལབ་ན་ཁང་པ་གཡར་རོགས་བྱེད་ཀྱི་མི་འདུག་ན། ད་དེ་དངོས་གནས་དྲང་གནས་ཀྱི་ང་ཚོ་གི་སྐྱེས་པ་བྱས་རེད་པ་དེ་གང་ལ་གང་འཚམ་ཅིག་ཞེ་པོ་ཆགས་ཡ་དང་། ད་ང་ཚོ་མི་གི་སོ་སོ་ལབ་ན་གོ་མ་བདེ་བ་ཡིན་པ་བྱས། ད་ང་ཚོ་གི་ང་རང་ཚོ་ནང་ལོགས་ལ་འདུག་སེ་ལབ་ཡིན་པས་ནས་ལ་དེ་གོ་མ་བདེ་བ་མཐོང་མ་བདེ་བ་ཡོད་པ་རེད་པ། ད་ཡིན་པས་ན་སོ་སོ་གི་བྱེད་རྒྱུ་དེ་སོ་སོ་འགན་འཁུར་དགོས་ཀྱི་ཡོད་པ་ཡིན་ཙམ་པ་ལ་ཡ་དེ་མཐོང་མ་བདེ་བ་དང་གོ་མ་བདེ་བ་ཡིན་པས་ན་དེ་ད་ག་རང་སོ་སོ་ངོས་ལེན་བྱེད་རྒྱུ་རེད་པ། ད་འདིའི་དངོས་གནས་དྲང་གནས་མི་སུ་གང་ཅིག་ལ་ཁ་བྲོས་ས་དང་མི་སུ་གང་ཅིག་ལ་ཁ་བཞག་ས་ངས་ཡོད་མ་རེད་བསམ་གྱི་འདུག་ད་འདི་འདྲ་ཅིག་མུ་མཐུད་ནས་བྱས་བསྡད་པ་ཡིན་པས་ན། ང་ཚོ་བོད་པའི་གི་ད་ང་ཚོ་ཅིག་མི་མང་པོ་ཅིག་བསམ་བློ་བཏང་ཡ་ནང་ལོགས་ལ་ཅིག་བོད་པའི་གི་དོན་དག་ལ་ཅིག་ཕྱག་ལས་གནང་ཡ་འདྲ་ཅིག་ཡིན་པས་ན། ཅིག་ཡིན་གཅིག་མིན་གཅིག་ཅིག་ཁྲོམ་ཅིག་ལ་མར་ཐོན་བྱས་ནས་ཅིག་སྐད་འབོད་རྒྱག་དགོས་པའི་བཟོ་འདྲ་བོ་ཅིག་དང་། ཨ་ནི་ཅིག་སྤྱི་ཚོགས་ཅིག་གི་འགན་ཅིག་འཁྱེར་དགོས་ཀྱི་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་ཁ་མར་ལོག་ནས་བཤད་དགོས་ཀྱི་ཡོད་པ་འདྲ་བོ་དང་། ཨ་ནི་ཅིག་ལྷག་པར་དུ་ཅིག་ཚོགས་པ་སྒྲིག་འཛུགས་ཁག་གི་ཅིག་ཚོགས་གཙོ་ཚོགས་གཞོན་འདྲ་བོ་ཅིག་ཡིན་དགོས་པའི་གི་ང་ཚོ་སུ་མང་པོ་ཅིག་འདི་གི་ལྟ་བ་དང་ལངས་ཕྱོགས་འདི་འདྲ་འཁྱེར་གྱི་འདུག་བ། དངོས་གནས་དྲང་གནས་བསམ་བློ་བཏང་བ་ཡིན་པས་ན། འདི་འདྲའི་སྤྱི་ཚོགས་ཀྱི་འགན་འཁུར་ལབ་ཡ་ཞིག་དེ་མ་རེད་པ། སྤྱི་ཚོགས་འགན་འཁུར་ཡ་དེ་སོ་སོ་ག་བ་ཡོད་པ་ཡིན་པས་ན་སོ་སོ་ལ་འགན་འཁྲི་ག་རེ་ཆགས་ཀྱི་ཡོད་པ་ཡིན་ན་དེ་གནང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ད་ང་ཚོ་སུད་སི་ལུང་པ་འདིའི་ནང་ལོགས་ལ་ཡིན་པས་ན། སྤྱིར་བཏང་གི་ཨ་ནི་ཅིག་ག་རེ་ཞུ་དགོས་རེད། ལུང་པ་གཞན་པའི་ནས་ཡོང་རྒྱུ་གི་མི་དེ་གས་དེ་ཏག་ཏག་ག་འདྲས་སེ་ཡོད་རེད། ལྷག་པར་དུ་ཨ་ནི་ང་ཚོ་ཅིག་ཁོར་ཡུག་ག་བ་ཕྱིན་པ་ཡིན་པའི་ནས་ལ་ཨ་ནི་བོད་པ་གཅིག་གི་གནས་སྟངས་འདི་འདྲས་ཅིག་སྒང་ནས་གནས་ཚུལ་ལྷག་ཡ་དང་གཉིས་ཀྱི་ཐོག་ནས་གནས་ཚུལ་འདི་འདྲས་ལྷག་ཡ་དང་ཨ་འདྲས་བྱས་པ་ཡིན་པས་ན། ད་འདི་ཁང་པ་འདི་གི་ནང་ལོགས་ནས་གནས་ཚུལ་འདྲ་བོ་ཅིག་ལྷག་ཡོད་པ་ཡིན་པས་ན་ཨ་ནི་ཁོ་ཚོ་སྐད་ཆ་དྲིས་ནས་ག་བ་ཡིན་ལབ་ན་ཨ་ནི་ལུང་པ་ག་བ་ཡིན་པ་ལ་སྐད་ཆ་དྲིས་ཀྱི་རེད་བ། ད་ཁོ་ཚོ་ལུང་པ་ག་བ་ཡིན་མིན་སྐད་ཆ་ག་རེ་བྱས་ནས་དྲིས་ཀྱི་ཡོད་རེད་བ་ལབ་པ་ཡིན་པས་ན། དེ་ལ་ཡང་རེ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 ་ལ་ཡང་འགྲེལ་བཤད་ཞུ་སྲིད་ཀྱི་རེད་བ། དེ་ངས་བོད་པ་འདི་གི་སླེབས་བྱས་ནས། ཁོ་ཚོ་གིས་ཨ་འདྲས་འགན་མ་འཁུར་བ་བྱས་ནས་གནས་སྟངས་འདི་འདྲས་ལྷག་ཤག་ཟེར་ནས་གནས་སྟངས་འདི་འདྲས་འགྲེལ་བཤད་རྒྱག་སྲིད་ཀྱི་རེད་བ། ཨ་ནི་རི་སྒང་ལ་ང་ཚོ་སྐུ་མཁྱེན་ད་ང་ཚོ་བོད་པ་སུ་འདྲ་བོ་ཕྱིན་པ་ཡིན་ནའི་མི་གཅིག་ཕྱིན་པ་ཡིན་ནའི་མི་གཉིས་ཕྱིན་པ་ཡིན་ནའི་ནང་མི་ཕྱིན་པ་ཡིན་ནའི་ཚོགས་པ་ཕྱིན་པ་ཡིན་ནའི། ཨ་ནི་རི་སྒང་ལ་ཡར་འགྲོ་བའི་རྗེས་ཁུལ་ལ་དང་པོ་ག་འདྲས་ཡིན་པ་ཡིན་ནའི་མར་ཕེབས་དུས་ད་ག་རང་དེ་འདྲའི་བསྣམས་ནས་ཕེབས་ན་དཔེ་མི་སྲིད་གལ་ཆེན་པོ། ད་ལྷག་པར་དུ་ཡར་ཕེབས་དུས་ལ་ཅིག་གད་སྙིགས་དང་འདི་གས་ཡོད་པ་ཡིན་པས་ན་ཨ་ཅིག་ང་ཚོ་གཙང་མ་བཟོ། སོ་སོ་གི་དེ་དཔེ་ཅིག་ཐོ་བདེ་བོ་དེ་འདྲས་བཟོ་ཡ་ཤོར་བ། མཐའ་མ་དེ་འགྲོ་དུས་ང་ཚོ་བོད་པ་ཡིན་ལབ་ཡ་ཤོར་བ། འདི་འདྲའི་བྱས་པ་ཡིན་པས་ན་ཨ་ནི་ང་ཚོ་བོད་པ་ཟེར་ཡ་དེ་མིག་གིས་མཐོང་བ་དང་ཨ་མཆོག་གོ་བ་སོགས་ཀྱི་ད་མི་ལུང་པ་དེ་གི་མི་དེ་ལ་ཡོད་རེད་ད་ལབ་ཡ་ཤོར་བ། དེ་ནི་ང་ཚོ་གི་ཅིག་ཆེ་ས་ནས་ཅིག་ག་རེ་ཐོག་ནས་སྐད་ཆ་བཤད་པ་ཡིན་པས་ན་མི་ཉན་འཇོག་བྱེད་ཀྱི་རེད་པ། ད་ང་ཚོ་ཨ་འདྲའི་གད་སྙིགས་གང་བྱུང་མང་བྱུང་བྱེད་ཡ་ལུང་པ་འདི་གི་ཁྲིམས་གང་བྱུང་མང་བྱུང་དེ་ཚོ་ཨ་ནི་བེད་སྤྲོད་བཏང་ཡ་ལ་སོགས་པ་དེ་འདྲ་བྱས་པ་ཡིན་པས་ན་ཨ་ནི་མི་མང་པོ་ཅིག་གིས་མ་དགའ་བ་ཆགས་ཡ། ཅིག་ང་ཚོ་ཆུ་འཚོལ་ཡ་གི་གནས་ཡོད་པ་ཡིན་ན་སྟོབས་འཚོལ་ཡ་གི་གནས་ཡོད་མ་རེད་ཟེར་ནས་ང་ཚོ་ཤོད་པ་ནང་བཞིན་གྱི་གྲོང་པ་གཅིག་གི་ཨ་ནི་མངའ་སྡེ་གྲོང་ཁྱེར་གཅིག་གི་ནང་ལོགས་ཀྱི་ཨ་ནི་ས་གནས་འདི་གའི་དེ་གའི་ཁ་ཤས་ཀྱི་ཐོག་ལ་ང་ཨ་འདྲ་བྱས་པ་ཡིན་པས་ན། ཐེངས་མ་གཅིག་བྱེད་རྒྱུ་དེ་གི་ཁོ་ཚོའི་ཁང་པ་དེ་ཨ་ནི་བརླག་བཏང་ཡས་ཀྱི་མཚམས་མ་བཞག་བར་དུ་མི་ཚང་མ་འགྲེལ་བཤད་རྒྱབ་བསྡད་ཀྱི་རེད། གཙང་མ་བཟོ་དགོས་པའི་གི་རྒྱུ་མཚན་དང་ལུང་པ་ག་གི་ནས་ཡིན་མིན་གྱི་སྐད་ཆ་དྲི་དགོས་ཡས་ཀྱི་གནད་འགག་དེ་བཤད་བསྡད་ཀྱི་རེད་ཡོ། དེ་འདྲ་ཡིན་ཙང་། ད་ཅིག་ང་ཚོ་ཆེ་ས་ནས་ག་རེ་བྱེད་ཡ་འདུག་ད་དེ་འདྲའི་ང་ཚོ་བྱེད་ཐུབ་ཡ་གི་རེ་བ་མེད་པ་ཡིན་པས་ན་ཆུང་ས་ནས། ཨ་ནི་བོད་པ་ཞིག་ཡིན་པའི་འགན་ཁུར་བྱས་ནས་ཨ་འོ་ད་ང་ཚོ་ད་འདི་ང་གཙང་མ་བཟོ་སྙིང་ད་སྤྲོ་གི་མི་འདུག་ལབ་ཡ་ཆོག་རེད་པ། ད་ང་འདི་བསྡད་དེ་ཡིན་ནས་ང་ལ་ད་དགོས་ཡ་མི་འདུག་འདི་གཡུག་བཞག་ན་ལབ་ཡ་ཆོག་རེད་པ། ཡིན་པས་ནས་ང་ལ་ད་དགོས་ཡ་མི་འདུག་ད་ཡིན་པས་ནས་ད་འདི་ང་གཡུག་པ་ཡིན་པས་ན། འོ་འདི་བོད་པ་ཅིག་གིས་གཡུག་བཞག་ལབ་ཀྱི་རེད་པ། མ་གཏོགས་ད་ང་བློ་བཟང་ཊིབས་དེ་གཡུག་བཞག་ལབ་ནས་སུ་གང་ཞིག་ལབ་ཀྱི་མ་རེད་ཡ། ཁང་པ་ཞིག་གླས་པ་ཡིན་པས་ནས་འགྲོ་དུས་ཙམ་པ་གཙང་མ་ཡག་པོ་བཟོ་ཡ། ཨ་ནི་རྩིས་ཡག་པོ་སྤྲད་ཡ། ཁ་ཤས་དཀོན་མཆོག་སོགས་འདྲའི་ཁང་པ་འདི་འདྲའི་གླས་ནས་ཨ་ནི་ཁང་པ་ནང་ལོགས་ཀྱི་ཅ་ལག་འདི་གས་དེ་ཁ་ཤས་ཨ་ནི་འགྲོ་དུས་ཙམ་པ་ལ་ཨ་འདྲའི་སོ་སོ་ལ་སྣང་བ་འགྲོ་རྒྱུ་དེ་འདྲའི་ཁ་ཤས་ཁ་ཤས་མི་འཁྱེར་འགྲོ་གི་འདུག་ད། ད་དེ་འདྲའི་དངོས་གནས་དྲང་གནས་ཐག་སྐྱོ་བོ་ཞེ་པོ་རེད་བསམ་གྱི་འདུག་ད་དེ་འདྲའི་ཅིག་བོད་པ་ཅིག་ཁོ་ཚོ་གི་ཅ་ལག་འདྲ་བོ་ཡིན་པས་ན། དེ་ག་ལབ་དགོས་རེད། དང་པོ་ཡར་ཡོང་དུས་ལ་ག་ཚོད་ཙམ་ཡོད་མེད། མི་དེ་མར་འགྲོ་ཚར་བའི་རྗེས་ལ་ག་ཚོད་ཙམ་ཡོད་མེད་ཐོ་དང་བཅས་པ་ཚང་མ་ཉར་ཏེ་ད་སུད་སི་མི་གི་ལས་ཀ་བྱེད་སྟངས་དེ་ཚོ་དངོས་གནས་དྲང་གནས་ཞིབ་ཚགས་པོ་དང་དེ་ཚོ་ཞེ་པོ་དེ་འདྲ་འདུག་བ། ད་འདི་འདྲའི་གཅིག་གི་རྐྱེན་པས་ང་ཚོ་བོད་པ་ལ་ཡང་མིང་ཆད་ངན་པ་རག་ཡ་དང་ད་སྤྱི་ཚོགས་ནང་ལོགས་ལ་སུད་སི་སྤྱི་ཚོགས་ནང་ལོགས་ལ་ལྟ་དུ་ཡོད། ད་ཤུལ་ལ་ཡང་སྣུམ་གྱི་ས་བ་ནང་བཞིན་བཞིན་ཤུར་བྱས་ནས་ཡོང་གི་རེད། ད་དཀོན་མཆོག་གསུམ་ཨ་འདྲའི་ཁང་པ་གླ་ཡ་དང་རི་སྒང་ད་ང་ཚོ་བོད་པ་ག་བ་ག་ས་རི་དང་འདི་འདྲའི་སྒང་ལ་ཕེབས་ཡ་དགའ་བོ་ཡོད་རེད་བ། དེ་འདྲའི་འགྲོ་བའི་སྐབས་སུ་ལ་ཡང་ཨ་ནི་ས་ཆ་རེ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 ་ལ་སྒྲིག་འཛུགས་སྒྲིག་གཞི་ག་རེ་ཡོད་པ་འདི་གས་དེ་ཏག་ཏག་འཁྱེར་བྱས་ནས་ཨ་ནི་དངོས་གནས་དྲང་གནས་གཙང་མ་ཡག་པོ་བཟོ་ཡ། དེ་ག་ནང་བཞིན་ང་ཚོ་སུད་སི་ནང་ལོགས་བཞུགས་མཁན་བོད་པ་གཅིག་པོ་མ་རེད། འཛམ་གླིང་ག་བ་བཞུགས་པ་ཡིན་པས་ནས། ཚང་མ་ལོག་གིས་སོ་སོ་གི་འགན་འཁུར་དགོས་ཡ་ཅིག་གཙང་མ་བཟོ་དགོས་ཡ་ཆེ་རེད་པ། ད་ཁ་སང་ཉེ་ཆར་ཕུཊ་བོལ་རྩེ་ས་འདི་གི་ཁོར་ཡུག་རྩེད་ཐང་ནང་ལོགས་ལ་ཡ་ཇ་པན་གྱི་གཙང་མ་བཟོ་བྱས་ན་འཛམ་གླིང་ཐོག་ལ་སྐད་གྲགས་ག་ཚོད་འགྲོ་སོང་ད། ད་ད་ལྟའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་འཛམ་བུ་གླིང་གི་སྤྱི་ཚོགས་ནང་ལོགས་ལ་ཇ་པན་གྱི་མི་ལབ་ན་མི་ཚང་མ་ལོག་གི་སྐྱེས་པ་ཡག་པོ་ཞེ་པོ་ཡོད་རེད་ད་ལབ་ནས་བཤད་བསྡད་ཆགས་བསྡད་ཡོད་རེད། ད་ཇ་པན་མི་གི་མི་ཚེ་དངོས་གནས་ཀྱི་སྐྱེལ་སྟངས་ནང་ལོགས་ལ་ག་འདྲ་ཡོད་མེད་སུ་གང་ཞིག་ཧ་གོ་གི་མེད་པ། ཡིན་པས་ནས་དུས་ཚོད་གཅིག་དང་ཁོར་ཡུག་གཅིག་གི་ནང་ལོགས་ལ་མི་གི་མཐོ་བསྡད་པ་ལྟ་བསྡད་པ་བཟོ་བྱས་ནས་སྤྱི་ཚོགས་ནང་ལོགས་ལ་དེ་ཆགས་ཀྱི་འདུག་བ། ད་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་བཞུགས་མཁན་དེ་གིས་དེ་འདྲའི་གནང་བ་ཡིན་པས་ན། ད་དངོས་གནས་དྲང་གནས་ཀྱི་མ་འོངས་པ་ལ་ཡིན་པས་ནས་སུད་སི་ནང་ལོགས་སྐྱབས་བཅོལ་ཞུ་མཁན་གྱི་བོད་པ་ལ་ཡ་ཏན་ཏན་འགྱུར་བ་འགྲོ་ཡ་གི་རེ་བ་ཉེན་ཁ་ཆེན་པོ་ཞེ་པོ་མཐོང་གི་ཡོད་རེད། སུད་སི་ལུང་པ་གི་ལུང་པ་ཆུང་ཆུང་གྱང་ཁ་སྟོབས་ཆེན་པོ། ཨ་ནི་གྱང་ཁ་ག་ཚད་སྟོབས་ཆེན་པོ་ཡིན་ནས་ལུང་པ་ག་ཚད་ཆུང་ཆུང་ཡིན་ནས་ལུང་པ་དེ་བ་སུ་བསྡད་ཡ་ཡོད་རེད་པ། དཔེ་ད་ཆེ་བ་འདུག་བ། ད་རྒྱ་གར་རྒྱ་ནག་འདི་གས་དེ་དཔེ་གྱང་ཁ་སྟོབས་ཆེན་པོ་ག་ཚད་ཡིན་ནས་ལུང་པ་རྒྱ་ཆེ་དྲགས་ནས་ཨ་ནི་དཔེ་བ་སུ་ཞེ་པོ་ཅིག་དེ་འདྲས་བསྡད་ཀྱི་མི་འདུག་བ། ད་ལུང་པ་འདི་ལ་ཡང་དངོས་གནས་དྲང་གནས་དཔེ་ད་ག་རེ་ཟེར་དགོས་རེད། གང་ནས་སྟངས་འཛིན་བྱེད་ཡ་དེ་ཚོ་དཔེ་སྟབས་བདེ་པོ་ཞེ་པོ་དེ་འདྲ་ཡོད། དེ་འདྲ་ཡིན་སོང་ཙང་ནས་ད་ལུང་པ་འདི་དམངས་གཙོ་གི་ལུང་པ་ཆགས་བསྡད་ཡོད་རེད། ཨ་ནི་ཕ་གིའི་གི་སྒྲིག་འཛུགས་དང་ཨ་ནི་ཕ་གིའི་བཀའ་ཤག་གི་ལས་ཁུངས་འདི་འདྲ་ཡིན་པའི་ནས་ལས་སོ་སོ་གི་སྒྲིག་གཞི་དེ་གས་དེ་བསྟན་བྱས་ནས་འདི་མི་མང་ལ་མར་བཏང་བྱས་ནས་མི་མང་གི་འདི་གི་ལས་ཀ་ལས་དོན་བྱེད་ཕྱོགས་དེ་ཐག་གཅོད་བྱེད་དགོས་དང་མི་དགོས་ཟེར་ནས་མི་མང་གི་འོས་བླུགས་བྱས་ནས་ཐག་གཅོད་བྱས་འགྲོ་གི་རེད་པ། ད་འདི་འདྲའི་གི་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཅིག་གིས་བོད་པ་མཐོང་མ་བདེ་བ་ཆགས་པ་ཡིན་པས་ན། མ་འོངས་པའི་གི་དུས་ཚོད་ནང་ལོགས་ལ་འོ་བོད་པ་ལབ་ན། གནས་སྟངས་སྐྱོ་བོ་དང་ག་ཚད་མ་ག་ཚད་ཡོད་པ་ཡིན་པའི་ནས་ལ་བོད་པ་བོད་དེ་རི་ཇེཀ་བཏང་ཡ་གི་དེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་མཐོང་གི་རེད། དེ་འདྲ་སོང་ཙང་ནས་ད་ངས་གི་ཆུ་མ་ཡི་གོང་ནས་རག་ཟེར་བ་ནང་བཞིན་གི་རྣམ་པ་ཚོ་ལ་དགོངས་དག་ད་འདི་ནས་ཅིག་ངས་གནས་ཚུལ་ཞུས་པ་ཡིན་པས་ན་རྣམ་པ་ཚོ་ཐུགས་མ་སྤྲོ་ཡ་དང་དེ་འདྲའི་བྱེད་མཁན་གྱི་མི་དེ་གས་ཅིག་གོ་བ་ཡིན་པས་ན་ཏན་ཏན་དེ་འདྲའི་ཡོང་སྲིད་ཀྱི་རེད་དེ། ཡིན་པར་དགོངས་པ་ཁྱོན་ནས་མ་ཚོར་རང་ཞུ་གི་ཡོད། འདི་མ་བཤད་ཐབས་མེད་འདྲ་བོ་ཆགས་ཀྱི་འདུག་ཨང་སུད་སི་ལུང་པ་ནང་བོད་པ་སྟོང་ཕྲག་བདུན་དང་བརྒྱད་དེ་འདྲ་ཞིག་བཤད་ཀྱི་འདུག་དེ་འདྲ་སོང་ཙང་ནས་ང་ཚོ་ས་ཆ་ག་པར་ཕྱིན་པས་ན་གོང་དུ་ཞུས་པ་ནང་བཞིན་གྱི་ཨ་འོ་ང་བོད་པ་ཞིག་ཡིན། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཚན་དེ་མཛད་ཀྱི་རེད། སུད་སི་ནང་ལོགས་ལ་བོད་པ་ཡིན་ལབ་ན། ཧ་གོ་མཁན་དེ་བརྒྱ་ཆ་ག་ཚད་ཟེར་རེད་འདུག་སྐྱབས་མགོན་རིན་པོ་ཆེ་གི་མཚན་ང་ཚོ་མི་ཡོད་དུས་ཙམ་པ་ལ་གོ་མཁན་ག་ཚད་ཟེར་འདུག་དེ་འདྲ་ཡིན་པ་སོང་ཙང་ནས་དེ་འདྲའི་གི་ཐོག་ནས་ང་ཚོ་དགོངས་པ་བཞེས་བྱས་བྱས་ནས་མ་འོངས་པ་ལ་ང་ཚོའི་ནང་ལ་བཞུགས་མཁན་ཡིན་པའི་ནས་འདྲ་འཛམ་གླིང་ས་ཆ་ག་པར་བཞུགས་པ་ཡིན་པའི་ནས་སོ་སོ་ག་པར་ཕྱིན་པའི་རི་སྒང་ལ་པར་ཊི་ཕྱིན་པའི་ནས་ལས་འདྲ་ཨ་ནི་ཁང་པ་གཡར་བ་ཡིན་པའི་ནས་འདྲ་ཅིག་སོ་གཙང་མ་བཟོ་ཡ་དང་འགན་ཡག་པོ་འཁྱེར་ཡ་དང་དེ་གས་དེ་ཡག་པོ་གང་ཐུབ་དེ་གནང་རོགས་གནང་ཞུ་གི་ཡོད། དེ་འདྲ་སོང་ཙང་ནས་ངའི་བརྙན་ཐུང་འདི་དཔེ་མི་སྲིད་ཀྱི་གལ་ཆེན་པོ་ཅིག་དང་རྣམ་པ་ཚོ་ལ་ཡ་མ་བཤད་ཐབས་མེད་ཀྱི་གནད་དོན་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་ནས་དེ་ང་ཚོ་མི་ཚང་མ་ལ་ཡ་མ་སྤྲོ་ཡ་དང་རྒྱུགས་གང་མང་གནང་རོགས་གནང་ཞུ་གི་ཡོད། རྣམ་ལྷན་ཚང་མ་བཀའ་དྲིན་ཆེ།